ཨོ། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་བལྟས་པ་ཡིན་ན། རྒྱ་གར་དང་ཨ་མི་རི་ཀ་གཉིས་ཀྱི་འབྲེལ་བ་དེ་ཇེ་སྡུག་ཇེ་ངན་ནས་འགྲོ་བཞིན་པ་མ་ཟད། དེ་ནས་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གིས་ད་དམིགས་བསལ་གྱི་ཉེན་བརྡ་གསར་པ་ཅིག་རྒྱ་གར་གྱི་ཐོག་ལ་བཏང་ཡོད་པ་དེ་ལ་རྒྱ་གར་གྱིས་ལན་ག་རེ་བརྒྱབ་ཡོད་མེད། དེ་ནས་དེ་བཞིན་གྱི་ད་དོན་ངོ་མ་ཨ་མི་རི་ཀ་གི་སྲིད་འཛིན་གྱིས་རྒྱ་གར་གྱི་ཐོག་ལ་ད་ཅིག་ཁྲལ་འཇལ་རྒྱུ་གི་ཐོག་ནས་ཡིན་ན་རེད། དེ་ར་ཤི་ཡ་ནས་ད་ཁོ་རང་ཚོ་ཚོང་འབྲེལ་བྱེད་རྒྱུ་དེ་དང་འབྲེལ་བའི་ཐོག་ནས་སྡིགས་ར་བསྐུལ་རྒྱུ་ཡིན་ན་རེད། དེ་ཚོ་ད་བྱེད་དགོས་ཡ་གི་དགོས་པ་དམིགས་ཡུལ་གཙོ་བོ་འདྲ་ག་རེ་རེད་ཡོད་མེད་ཟེར་རྒྱུ་རེད་བ། ད་དེ་ཚོ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ད། ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གིས་དེ་སྔོན། ད་རྒྱ་གར་གྱི་དངོས་ཟོག་གི་ཐོག་ལ་25%ཅིག་སྒོ་ཁྲལ་འཇལ་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་ནས་བཟུང་། དེ་ནས་ཁོ་གཉིས་བར་གྱི་ད་གནད་དོན་དེ་འདྲ་ཡིན་ན་ཇེ་སྡུག་ཇེ་ངན་དུ་འགྲོ་དང་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་རེད། དེ་ནས་ད་ཨ་མི་རི་ཀ་གི་སྒོ་ཁྲལ་དེ་འདྲ་རྒྱག་རྒྱུ་ཡིན་ཟེར་དུས་ཙམ་པ། ད་རྒྱ་གར་སྲིད་གཞུང་ཙམ་མ་ཟད་རྒྱ་གར་གྱི་ད་མི་སྒེར་མང་པོ་གི་ཡིན་ན་དེ་ལ་ལྟ་ཚུལ་གྱི་ཐོག་ནས་ད་ཅིག་སྐྱོན་བརྗོད་ཆེན་པོ་བྱེད་རྒྱུ་དང་། དེ་ནས་ཅིག་ཟུར་ཟ་བྱེད་རྒྱུ། ད་དེ་འདྲ་གི་གནད་དོན་མང་པོ་ཅིག་བྱུང་བསྡད་པ་གི་དེ་འདྲ་གི་གནས་ཚུལ་རེད་འདི་ལས་རེད། དེ་ཡིན་ཙམ་པ་ད་ད་རེས་ཕྱི་ཟླ་8པའི་གི་ཚེས་པ་5ཉིན་མོ་དེ་ལ་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་བྱས་པ་ཡིན་ན། ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གིས་ཨ་ནི་ཅིག་སྒོ་ཁྲལ་དེ་དང་འབྲེལ་བའི་གི་ཐོག་ནས་བསྐྱར་དུ་ཁོ་རང་གིས་ད་སྐད་ཆ་གསར་པ་ཅིག་བཤད་སྲིད་ན་རེད། ཡང་ན་རྒྱ་གར་གི་ཐོག་ལ་སྡིགས་ར་གསར་པ་ཅིག་བཏང་ཡོད་པ་ཟེར་དགོས་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་ག་རེ་ཟེར་དུས་ཙམ་པ་ཁོ་རང་གི་སྐད་ཆ་བཤད་སོང་བྱས་པ་ཡིན་ན། ད་ལྟ་བར་དུ་ལ་རྒྱ་གར་གི་ཐོག་ལ་ཁོ་རང་ཚོ་གི་སྒོ་ཁྲལ་25རྒྱབ་རྒྱུ་འདི་རེད། དེ་བཞིན་གྱི་ཁོ་རང་ཚོ་གི་རྒྱ་གར་དང་དམིགས་བསལ་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་ལ་ར་ཤི་ཡ་གི་ད་ཀྱི་དངོས་ཟོག་ཟེར་ན་གཙོ་བོ་དེ་སྣུམ་དང་ཨ་ནི་གོ་ལག་དེ་ཚོ་རེད་འདུག་བ། དེ་ཡིན་ཙམ་པ་ད་དེ་ཚོ་ཉོ་རྒྱུ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཀྱི་སྒོ་ཁྲལ་རྒྱག་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་པ་དེ་འདྲ་ཅིག་རེད། རེད་དེ་ད་དེ་ལ་རྒྱ་གར་སྲིད་གཞུང་གི་ཡིན་ན་ཨ་ནི་ཀྱི་ཁོ་རང་ཚོ་གི་འཇིགས་སྐུལ་གཏོང་བ་ལ་རྒྱུ་མཚན་ལ་བརྟེན་ནས་ཨ་ནི་ར་ཤི་ཡ་གི་སྣུམ་དེ་ཚོ་རྒྱ་གར་གི་མི་ཉོ་རྒྱུ་དེ་འདྲ་རྩ་བ་ཉིད་ནས་ཡོང་རྒྱུ་མེད་པ་དང་། ཨ་ནི་རྒྱ་གར་གི་ཡིན་ན་རང་རང་སོ་སོ་གི་ཁེ་ཕན་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཆེད་དུ་ཨ་ནི་ཀྱི་སྣུམ་དེ་ཚོ་མུ་མཐུད་ནས་ཉོ་རྒྱུ་ཡིན་ཟེར་ཡ་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཙམ་པ་ད་དེ་འདྲ་གི་འགྱུར་བ་མེད་པ་དང་། ཨ་ནི་ཀྱི་དེ་ལས་ལྡོག་སྟེ་ཨ་མི་རི་ཀ་གི་ད་ལྟ་ཌོ་ནལ་ཁྲོམ་ཕུ་ཁོ་རང་གི་རེ་བ་བརྒྱབ་པ་དེ་ལས་ལྡོག་ཕྱོགས་ཀྱི་ཚུལ་དུ་རྒྱ་གར་སྲིད་གཞུང་གི་ངོས་ནས་ལན་འདེབས་ད་དེ་འདྲ་མང་པོ་ཅིག་སླེབས་འོང་དུས། ཨ་ནི་ད་དེ་ལ་ཁོང་ཁྲོ་ཟེར་ན་མི་འདུག་ཡང་ན་ཅག་ཅག་གི་ཚུལ་དུ་ལས་ཨ་ནི་ཌོ་ནལ་ཁྲོམ་ཕུ་གི་ད་རྒྱ་གར་གི་དངོས་ཟོག་གི་ཐོག་ལ་སྒོ་ཁྲལ་ད་ཇེ་མཐོ་གཏོང་རྒྱུ་ཟེར་གི་རེད་བ། དེ་འདྲ་ཡིན་པ་དང་། དེ་ཡང་ད་ཆུ་ཚོད་24ནང་ལོགས་ལ་ཨ་ནི་ཁོ་རང་གིས་རྒྱ་གར་ལ་བསྐྱར་དུ་རྒྱབ་རྒྱུ་གི་སྒོ་ཁྲལ་དེ་ཨ་ནི་ཀྱི་རྒྱབ་རྒྱུ་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཁོ་རང་གི་སྒོ་ཁྲལ་བསྐྱར་དུ་རྒྱག་རྒྱུ་ཡིན་པའི་གི་དེ་གཙོ་བོ་ག་རེ་གི་ཐོག་ལ་རེད་ཟེར་ན། རྒྱ་གར་གི་སྨན་དང་དེ་བཞིན་གི་ད་རྒྱ་གར་གི་འཕྲུལ་ཆས་དེ་འདྲ་ཡོད་ས་རེད་བ། ཨ་མི་རི་ཀ་ནང་ལོགས་ནང་འདྲེན་བྱས་བསྡད་པའི་འོ་དེ་ཚོ་གི་རིགས་ལ་ཡིན་པ་དང་། དེ་ཡང་225%ཟེར་རྒྱག་རྒྱུ་ཡིན་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གི་ད་ཁོ་རང་གི་སྒོ་ཁྲལ་རྒྱག་པ་དང་མཉམ་དུ་ཨ་ནི་ཁོ་རང་གི་རེ་བ་ནང་བཞིན་གི་ད་ཅིག་དོན་དག་ཅིག་མི་འགྲུབ་འོང་དུས་དེ་ལ་ད་ཅིག་ཅག་ཅག་ཟེར་ན་མི་འདུག་གང་ལྟར་ད་དེ་འདྲ་གི་ཐོག་ནས་རྒྱབ་པའི་གི་གནས་ཚུལ་འདྲ་ཅིག་ཐོན་བསྡད་པའི་གི་གནས་ཚུལ་རེད་བསྡད་ཤག་དེ་ཡིན་ཙམ་པ་ད་དེ་ལ་ཨ་ནི་རྒྱ་གར་སྲིད་གཞུང་གི་ངོས་ནས་ལན་ག་རེ་རྒྱག་འདུག་ཟེར་དུས་ཙམ་པ་ད་ཨ་མི་རི་ཀ་གི་སྒོ་ཁྲལ་སྤར་བ་ཡིན་ན་ཀྱང་ཁོ་རང་ཚོ་གིས་ཨ་ནི་ཅིག་དེ་ལ་ཞེད་ནས་ར་ཤི་ཡ་གི་སྣུམ་མི་ཉོ་རྒྱུ་དེ་འདྲ་རྩ་བ་ཉིད་ནས་མ་ཡིན་པ། ཁོ་རང་ཚོ་གི་སྣུམ་མུ་མཐུད་ནས་ཉོ་རྒྱུ་ཡིན་ཚུལ་དེ་འདྲ་བཤད་པ་དང་མཉམ་དུ་རྒྱ་གར་སྲིད་གཞུང་ཕྱི་སྲིད་ལྷན་ཁང་ངོས་ནས་སྐད་ཆ་བཤད་སྲོལ་ལྟ་བ་ཡིན་ན། ར་ཤི་ཡ་དང་རྒྱ་གར་གཉིས་ཀའི་ཚོང་འབྲེལ་དེ་འདྲ་ཡིན་ན་རྒྱལ་ཁབ་གཉིས་ཀའི་ཧ་ལས་པ་གི་གནད་འགག་ཆེ་བའི་གི་དེ་འདྲ་གི་གནས་ཚུལ་ཡིན་པ་དང་། ཁོ་གཉིས་ཀྱི་ཚོང་འབྲེལ་འདི་འདྲ་ཡིན་ན་ཨ་ནི་ཆི་ཟེར་གི་རེད་གོ། ར་ཤི་ཡ་དང་ནུབ་ཕྱོགས་རྒྱལ་ཁབ་འགའ་དང་ཚོང་འབྲེལ་བྱས་བསྡད་པའི་གི་ཚོང་འབྲེལ་ཆུང་ཆུང་དེ་ལྟ་བུ་རྩ་བ་ཉིད་ནས་མ་ཡིན་པ། ཁོ་གཉིས་ཀྱི་ཚོང་འབྲེལ་དེ་འདྲ་ཡིན་ན་ཧ་ལས་པ་གི་རྒྱ་ཁྱོན་ཆེན་པོ། རྒྱལ་ཁབ་གཉིས་ཀྱི་འཕེལ་རྒྱས་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་ཚུལ། དེ་འདྲ་ཅིག་ཡིན་ཚར་དུས་ཨ་ནི་ཁོ་རང་ཚོ་གིས་ད་ཅིག་ར་ཤི་ཡ་དང་མཉམ་དུ་ལ་དམིགས་བསལ་གྱི་སྣུམ་དང་དེ་འདྲ་གི་རིགས་ཀྱི་ཚོང་འབྲེལ་བྱེད་རྒྱུ་བྱེད་རྒྱུ་ཟེར་ཡ་དེ་རྩ་བ་ཉིད་ནས་ཡོང་རྒྱུ་མེད་པའི་གི་གནད་དོན་དེ་ཚོ་ཡིན་ན་སྐད་ཆ་རྒྱུ་མཚན་མེད་པ་དང་གནས་ལུགས་མེད་པའི་གི་གནད་དོན་ཅིག་རེད་མ་གཏོགས་གཞན་པ་གང་ཡང་མ་རེད་ཟེར་ཡ་གི་དེ་ལ་ཨ་ནི་ཅིག་རྒྱ་གར་སྲིད་གཞུང་གི་ངོས་ནས་ལན་འདེབས་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་དུས་ཙམ་པ་ད་ད་ལྟ་ཡིན་ན་རྒྱ་གར་དང་ཨ་མི་རི་ཀ་གཉིས་བར་ལ་ཕར་ཚུར་ད་ད་ལྟ་སྐད་ཆ་གི་ཐོག་ནས་ ཨ་ནི་ཅིག་མཐོང་ཆུང་དང་འཕྱ་སྨོད་ཟུར་ཟ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཤུགས་ཆེན་པོ་ཅིག་བྱེད་རེས་བྱས་ནས་དེ་གི་གནས་སྟངས་དེ་ཡིན་ན་ཇེ་སྡུག་ཇེ་ངན་དུ་འགྲོ་བཞིན་པ་མ་ཟད། རྒྱལ་ཁབ་གཉིས་ཙམ་མ་ཟད་པའི་གི་མི་མང་ནང་ལོགས་ལ་ཡིན་ན་ཨ་ནི་ཅིག་ཅི་ཟེར་གི་རེད་གོ། ད་གཅིག་གཅིག་མི་དགའ་བའི་གི་རྣམ་པ་ཤུགས་ཆེན་པོ་ཐོན་རྒྱུ་ནི་འཁོན་འཛིན་འོང་རྒྱུ་ཟེར་གི་རེད་པ། དེ་འདྲ་གི་གནས་སྟངས་ཡོང་བཞིན་པའི་གི་དེ་འདྲ་གི་རེད་དེ་ཤག་ད་འོ་ན་ཨ་ནི་ཅིག་ཌོ་ནལ་ཊམ་ཕུ་གི་དེ་འདྲ་གི་དངོས་ཤུགས་བརྒྱུད་གསུམ་ནས་ད་རྒྱ་གར་ལ་སྡང་འཛིན་བྱེད་དགོས་རྒྱུ་དེ་གནད་དོན་དེ་གཙོ་བོ་གང་འདྲ་ཅིག་ལ་ཐུག་ཡོད་རེད་ཟེར་དུས་ཙམ་པ། ད་ད་ལྟ་སྐད་བཤད་རྒྱུ་ཤེས་མཁན་འགའ་གི་སྐད་ཆ་བཤད་སྲོལ་བལྟས་པ་ཡིན་ན། ད་གཙོ་བོ་གཅིག་དེ་ཡིན་ན་ཨ་ནི་ཁོ་རང་གི་ངས་གོང་དུ་ཞུས་པ་ནང་བཞིན་གྱི་རྒྱ་གར་གི་ཐོག་ལ་དེ་འདྲའི་སྐད་ཅིག་ཁོ་རང་གི་སྒོ་ཁྲལ་རྒྱབ་རྒྱུ་དེ་འདྲ་ཡིན་ན་སྔོན་མ་ནས་བཤད་བསྡད་པ་གི་རྒྱ་གར་དེ་ཨ་ནི་ཅིག་ཅི་ཟེར་གི་རེད་གོ། ད་འཛམ་བུ་གླིང་ནང་ལོགས་ནས་ཨ་མི་རི་ཀ་གི་ཐོག་ལས་ད་ཅི་ཟེར་གི་རེད་གོ། སྒོ་ཁྲལ་མང་ཤོས་ཟེར་གི་རེད་པ། ད་གང་ལྟར་དེ་འདྲ་ཅིག་རྒྱག་མཁན་ཡིན་པ་དང་ཁེ་བཟང་མང་ཤོས་ལེན་མཁན་ཟེར་གི་རེད་པ། ད་གང་ལྟར་དེ་འདྲ་ཅིག་རེད། ངས་ནོར་མེད་ན་ཕལ་ཆེར་ཐེར་འབུམ་41་ལྷག་ཙམ་དེ་འདྲའི་གི་དེ་ཨ་མི་རི་ཀ་ལ་གྱོང་སྤྲད་བསྡད་མཁན་གྱི་རྒྱལ་ཁབ་ཅིག་རེད་ཟེར་དུས་རྩོད་ཡ་ཅིག་ཡོད་རེད་པ། འོ་ད་དེ་བཤད་བསྡད་ཀྱི་ཡོད་རེད། དེ་གཙོ་བོ་གཅིག་བཤད་ནི་ལས་རེད། གཉིས་པ་དེ་འདྲ་ཡིན་ན། ཨ་ནི་ད་ར་ཤི་ཡ་གི་སྣུམ་དེ་ཐད་ཀར་མ་ཡིན་པའི་ཐོག་ནས་རྒྱ་གར་གི་ཉོ་རྒྱུ་ཟེར་ན་མི་འདུག་གང་ལྟར་ད་གང་ལྟར་དེ་འདྲ་གི་ཐོག་ནས་ཐད་ཀར་མ་ཡིན་པའི་བཤད་རྒྱུ་ཡོད་མ་རེད་པ། ད་རྒྱ་གར་གི་ཐད་ཀར་ཉོ་དེ་ནི་རྒྱ་གར་ཁོ་རང་ཚོ་གི་བེད་སྤྱོད་གཏོང་རྒྱུ་དང་རྒྱལ་ཁབ་གཞན་པ་ལ་བཙོང་རྒྱུ་དེ་འདྲ་གི་སྐྱོན་བརྗོད་བྱས་བསྡད་ཀྱི་འདུག་པ། ད་དེ་འདྲ་གི་ཡིན་དུས་དེ་གི་རང་བཞིན་གི་ད་ར་ཤི་ཡ་གི་དཔལ་འབྱོར་ལ་རྒྱབ་རྩ་སྤྲད་ཡོད་པ། དཔལ་འབྱོར་རྒྱབ་རྩ་སྤྲད་ཟེར་དུས་དེ་ནི་ར་ཤི་ཡ་གི་དམག་གི་དཔུང་འཇུག་དེ་འདྲ་ཡིན་ན་ཇེ་ཆེར་འགྲོ་རྒྱུ་དེ་གཙོ་བོ་བརྟེན་ས་དེ་དཔལ་འབྱོར་རེད་ནོ་རེད་པ། དེ་ཡིན་ཙང་མ་དེ་འདྲ་གི་གནད་དོན་ཡོང་དུས་ཨ་ནི་དེའི་གི་རྒྱུ་མཚན་དེ་ནི་རྒྱ་གར་གི་སྣུམ་ཉོས་པ་ཡིན་ན་ཨ་ནི་ཅིག་མུ་མཐུད་ནས་ཉོས་པ་ཡིན་ན་ཁོ་རང་གི་སྒོ་ཁྲལ་རྒྱག་རྒྱུ་ཡིན་ཟེར་ཡ་གི་ད་གནད་དོན་དེ་གཉིས་གཙོ་བོ་ཐུག་བསྡད་དུས་ད་དེ་གཉིས་ལ་ཨ་ནི་ཅིག་རྒྱ་གར་གི་ངོས་ནས་ཅི་ཟེར་གི་རེད་གོ། ད་ཡ་ལན་ངན་པ་སྤྲད་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་རྒྱུ་མཚན་གཙོ་བོ་ཡིན་པའི་གཅིག་རེད། ད་དེ་མ་ཡིན་པ་གི་གཞན་པ་གནད་དོན་གཙོ་བོ་གསུམ་འདྲ་ཅིག་བཤད་གི་འདུག་དང་པོ་དེ་ཅི་རེད་ཟེར་དུས་ཙམ་པ་ད་ཨ་མི་རི་ཀ་དང་ཅི་ཟེར་གི་རེད་གོ། ཅིག་རྒྱ་གར་གཉིས་བར་ལ་འགལ་ཟླ་ཇེ་ཆེར་འགྲོ་རྒྱུ་གནད་དོན་གཅིག་འདྲ་དེ་ན་སྒོ་ཁྲལ་དེ་མ་ཡིན་པ་པ་ཀི་སི་ཐན་དང་རྒྱ་གར་གཉིས་བར་ལ་ད་དམག་འཁྲུག་ཉི་མ་འགའ་བྱུང་། དམིགས་བསལ་རྒྱ་གར་གི་ད་ལྟ་དམག་གི་ལས་འགུལ་ཨོ་པ་རེ་ཤན་སིན་དུར་ལབ་ཡ་དེའི་རྒྱབ། དེ་ནས་རྗེས་ལ་ཁོ་གཉིས་བར་ལ་མེ་འཕེན་མཚམས་འཇོག་འདྲ་ཅིག་བྱུང་། དེ་འདྲ་གི་གནས་ཚུལ་མི་རེད། དེ་ཡིན་དུས་ཙམ་པ་ད་དེ་བྱུང་རྒྱུ་དེ་གཙོ་བོ་དེ་ཌོ་ནལ་ཊམ་ཕུ་ཁོ་རང་གི་བཟོས་ཡིན་ཟེར་ནས་བཤད་བསྡད་ཀྱི་འདུག་བ། དེ་ཁོ་རང་གི་དམག་དེ་དམག་མཚམས་བཞག་རྒྱུ་བཀག་ཡིན་ཟེར་ནས་དེ་བཤད་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ད་རྒྱ་གར་ནང་ལོགས་ལ་ཉེ་བའི་ཆར་ཁོ་རང་ཚོ་གི་གྲོས་ཚོགས་དེ་ཚོགས་བསྡད་ཀྱི་འདུག་བ། དེ་ནང་ལོགས་ནས་ད་ལྟ་གི་མོ་དི་གི་སྲིད་གཞུང་དེ་ཚོ་ལ་དཔེ་མི་སྲིད་ཀྱི་སྐྱོན་བརྗོད་ཆེན་པོ་བྱས་ནས། ད་ཅིག་ང་ཚོ་གི་གཞུང་དེ་ཡིན་ན་ཅི་ཟེར་གི་རེད་གོ། ད་ཕ་ཨ་མི་རི་ཀ་གི་གཅིག་གྱུར་འདྲ་ཅིག་རེད་འདུག་ཟེར་ཡ་གི་ད་དེ་འདྲ་གི་སྐྱོན་བརྗོད། ཨ་མི་རི་ཀ་གི་ཌོ་ནལ་ཊམ་ཕུ་གི་སྐད་ཆ་བཤད་རྒྱུ་ལ་བརྟེན་ནས་ང་ཚོ་གི་དམག་མཚམས་དེ་བཞག་རེད། ང་ཚོ་པ་ཀི་སི་ཐན་མཉམ་དུ་རྒྱག་གི་རེད་གཏུབ་གི་རེད་ཟེར་དྲང་མོ་བཤད་བསྡད་མཁན་དེ་འདྲ་མང་པོ་ཞིག་མི་འདུག་ད་དེ་ཚོ་ཁ་རོ་ཅི་ཟེར་གི་རེད། བསམ་རྒྱ་དྲང་མོ་གཏོང་མི་ཐུབ་ཡ་གི་ད་བསམ་བློ་རེད་བ། མ་གཏོགས་ངོ་མ་ཁྱེད་ཅིག་གི་དམག་འཁྲུག་མུ་མཐུད་ནས་རྒྱབ་པ་ཡིན་ན། རྒྱལ་ཁབ་གཉིས་ཀ་ལ་གྱོང་མ་གཏོགས་པའི་གི་ར་རྒྱུ་ཆེ་ཡོད་རེད། ད་ལ་ཡག་ཤོས་དེ་འདྲ་ཡིན་ན་ཕར་ཚུར་སྐད་ཆ་བཤད་ནས་དེ་ནས་ཁོ་དངོས་གནས་དྲང་གནས་ཀྱི་ཕུགས་རྒྱང་རིང་པོ་གི་ཞི་བདེ་ཡོང་དགོས་ན་རེད། ད་དེ་འདྲ་གི་བསམ་བློ་གཏོང་བ་ཡིན་ན་ད་སྐད་ཆ་བཤད་རྒྱུ་མ་གཏོགས་གཞན་པ་ད་འགྲོ་ཡ་གང་གེ་མེད་པ་འདྲ་ཅིག་རེད་བ། ཡིན་པ་ཡིན་ནའི་ད་དེ་འདྲ་གི་དགག་པ་རྒྱག་སྡོད་མཁན་མང་པོ་ཅིག་ཡོད་བསྡད་པ་རེད། དེ་ཡིན་དུས་ད་མོ་དི་སྲིད་གཞུང་དེ་གི་ཡིན་ན་དེ་ཌོ་ནལ་ཊམ་ཕུ་གི་རྩ་བ་ཉིད་ནས་བཀག་བཞག་པ་དེ་འདྲ་ཅིག་མ་ཡིན་པ། དེ་གཙོ་བོ་དེ་རྒྱ་གར་དང་པ་ཀི་སི་ཐན་ཁོ་རང་གཉིས་ཀས་ད་ཅིག་ཅི་ཟེར་གི་རེད་གོ། རང་མོས་ཟེར་ན་མི་འདུག་རང་རང་སོ་སོ་ལས་རང་དབང་ཡོད་པའི་གི་ཐོག་ནས་དེ་འདྲའི་ཟེར་ནས་བཤད་འཇོག་ཅིག་ཡིན་པ་མ་གཏོགས་ཨ་མི་རི་ཀ་གི་དེ་བཟོས་བཞག་འཇོག་ཅིག་མིན་གི་ད་དེ་འདྲ་གི་བཤད་བསྡད་གི་འདུག་བ། དེ་ཡིན་དུས་ཨ་ནི་ཌོ་ནལ་ཊམ་ཕུ་བཤད་འཇོག་དེ་ཁོ་རང་གི་བཟོས་ཡིན་ཟེར། ད་དེ་རྗེས་ལས་རྒྱ་གར་སྲིད་གཞུང་ངོས་ནས་མ་ཡིན་པ་གི་འགྲོ་འོང་དུས་དེ་གི་རང་བཞིན་གི་ཁོ་རང་ད་ཁོང་ཁྲོ་ཇེ་ཆེར་འགྲོ་སྲིད་ཀྱི་མི་འདུག་དེ་འདྲ་ཅིག་རེད་ནི་ལས་རེད། དེ་ནས་གཉིས་པ་དེ་ཅི་རེད་ཟེར་ན། ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གི་དེ་སྦ་ཤོག་དྲང་མོ་འདྲ་བཤད་བསྡད་གི་འདུག་བ། ཁོ་གི་དམག་འཁྲུག་འདི་བཀག་ཡིན། གཉིས་བཀག་ཡིན། གསུམ་བཀག་ཡིན་འདྲ་ཟེར། ད་ཐའི་ལེན་ཌི་དང་དེ་གཉིས་ཁོ་བཀག་ཡིན་ཟེར་བསྡད་གི་ཡོད་ར། ཐའི་ལེན་ཌི་དང་ཀམ་བོ་ཌི་ཡ་གཉིས་ད་བཀག་ཐུབ་ཡོད་མ་རེད། དེ་ཤར་དུ་དམག་འཁྲུག་རྒྱག་སོང་བ། ད་དེ་བཞིན་གི་ནི་ཨི་ཟི་རལ་དང་ད་ལྟ་ཧ་མ་སི་དང་ད་དེ་ཚོ་དང་ཅི་ཡུ་ཁུ་རེན་དང་ར་ཤི་ཡ་དང་དེ་ཚོ་མང་པོ་ཅིག་ཁོ་གི་གཅིག་བཤད་གཉིས་བཤད་ཡིན་ཟེར། དོན་ངོ་མ་ཐོག་ལ་བཤད་པ་ཡིན་ན་ཁོ་རང་གི་གང་ཡང་འཇོན་མེད་པའི་གི་སྐད་ཆ་འདྲ་ཅིག་རེད་བསྡད་གི་འདུག་བ། གནད་དོན་འདྲ་ཅིག་ཆགས་བསྡད་གི་འདུག་དམག་འཁྲུག་དེ་ཚོ་ད་ལྟ་ཞི་འཇགས་མི་འགྲོ་ནས་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་གི་གནད་དོན་འདྲ་ཅིག་རེད་ནི་རེད། ད་ཁོ་གི་དེ་ལ་ཤུགས་རྒྱག་ནས་ཅིག་ཐབས་ཤེས་གཏོང་ཡོད་རེད་ཟེར་ན་དེ་གཏོང་ཡོད་རེད་མ་གཏོགས། མཇུག་འབྲས་ཆེན་པོ་འོང་རྒྱུ་གི་ལས་ཀ་ཅིག་ལས་ཡོད་རེད་ཟེར་ན་ཕལ་ཆེར་ལས་ཡོད་མ་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད། དེ་ང་ཚོ་ཚང་མ་གི་མིག་མཐོང་ལག་ཟིན་རེད་འདུག་བ། ཡིན་པས་ནི་ཁོ་གི་དམག་འཁྲུག་གཅིག་བཀག་གཉིས་བཀག་ཡིན་ཟེར་ད་དེ་འདྲ་མང་པོ་བྱས་ནས། དེ་ནས་ཁོ་ཨི་ཟི་རལ་དང་རྒྱལ་ཁབ་གཞན་པ་སུ་རེད། ད་དེ་འདྲའི་གཉིས་གཙོ་བོ་བྱས་པའི་གི་ཐོག་ནས་འཛམ་བུ་གླིང་གི་གཟེངས་རྟགས་གནད་འགག་ཆེ་ཤོས་ད་འཛམ་གླིང་ཞི་བདེ་གཟེངས་རྟགས་དེ་ཁོ་རང་ལ་ཐོབ་རྒྱུ་གི་ཁོ་རྦད་དེ་དེ་ལས་ཆི་ཟེར་གི་རེད་གོ། འོས་མི་ནང་ལ་དེ་འདྲ་གི་ཁོ་རང་ཚོ་བསྐོ་བཞག་བྱས་པའི་གི་གནས་ཚུལ་ཆགས་ནི་ལས་མ་རེད། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་བསྐོ་བཞག་བྱས་ཡོང་དུས་ཨ་ནི་རྒྱ་གར་གཞུང་གི་ཡིན་ན་དེ་ལ་རྩ་བ་ཉིད་ནས་ངོས་ལེན་མ་བྱས་པ། རྒྱབ་སྐྱོར་མ་བྱས་པའི་གི་ད་རུང་དེ་ལ་མཐོང་ཆུང་འཕྱ་སྨོད་ཀྱི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཆགས་བསྡད་ཀྱི་འདུག་བ། རྒྱུ་མཚན་ཅི་རེད་ཟེར་ན་པ་ཀི་སི་ཐན་དང་རྒྱ་གར་གཉིས་ཁོ་རང་གི་བར་འདུམ་བྱེད་ཚུལ་ གཙོ་བོ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་བ། ཁོ་ད་ཞི་བདེ་གཟེངས་རྟགས་རག་རྒྱུ་དེ་ཁོ་ཞི་བདེ་སྐྲུན་མཁན་གྱི་མི་ཅིག་ཡིན་ཟེར། པི་སི་མེ་ཀར་དེ་འདྲ་ཡིན་ཟེར་བསྡད་ཀྱི་རེད། དེ་ཡིན་ཙང་པ་དེ་མ་ཡིན་པ་ཨ་ནི་རྒྱ་གར་གྱིས་དེ་ལ་རྒྱབ་སྐྱོར་མ་བྱས་པའི་གི་རྣམ་པ་ཅིག་དེ་འདྲ་ཅིག་ཐོན་ཡོད་དུས། ད་དེའི་གི་རང་བཞིན་གྱི་འཁོན་འཛིན་ཟེར་ན་མི་འདུག་ཅིག་རེད་ཟེར་བཤད་བསྡད་ཀྱི་ཡོད་རེད། དེ་ནས་དེ་དང་མཉམ་དུ་ཨ་མི་རི་ཀ་དང་རྒྱ་གར་གཉིས་བར་ལ་དེ་སྔོན་གྱི་ད་ཅི་ཟེར་གི་རེད་གོ། ཞིང་ལས་དང་འབྲེལ་བའི་གི་ཁོ་གཉིས་བར་ལ་ཚོང་འབྲེལ་གྱི་བྱེད་ཡ་བྱེད་ཡིན་ས་རེད། དེ་ཡིན་དུས་ད་དེ་རྒྱ་གར་གྱི་ཁས་མ་བླངས་པའི་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད། ཕཱམ་སེག་ཊར་གཙོ་བོ་དེ་ད་ཞིང་ལས་དང་འབྲེལ་བའི་གི་ཨེག་རི་ཀལ་ཅར་ཟེར་གི་རེད་བ། དེ་འདྲ་དང་འབྲེལ་བའི་རྒྱུ་མཚན་ཅི་རེད་ཟེར་ན། ད་རྒྱ་གར་ནང་ལོགས་རྣམ་པ་ཚོ་མང་ཆེ་གི་མཁྱེན་གི་ཡོད་ཀྱི་རེད། གཙོ་བོ་བརྟེན་ས་ལ་དེ་འདྲ་ཞིང་ལས་ཤུགས་ཆེན་པོ་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། དེ་ཙམ་པ་དེ་འདྲ་གི་ཐོག་ནས་ཁོ་རང་ཚོ་ཚོང་འབྲེལ་ཅིག་བྱས་པ་ཡིན་ན་དེ་རྒྱ་གར་ལ་གྱོང་སྤྲང་མོ་རག་རྒྱུ་གི་དེ་འདྲ་གི་གནས་སྟངས་མང་པོ་ཅིག་རེད་བསྡད་ཀྱི་ཡོད་ས་རེད། དེ་ཡིན་དུས་ཨ་ནི་རྒྱ་གར་གི་ད་དེ་འདྲ་བསམ་བློ་མང་པོ་ཅིག་གཏོང་བའི་གི་ཐོག་ནས་ཁོ་རང་ཚོ་གི་ཚོང་འབྲེལ་དེ་ཁས་མ་བླངས་ཟེར་ན་མི་འདུག་གང་ལྟར་ད་ཅི་ཟེར་གི་རེད་གོ། དེ་འདྲ་གི་ད་ཁས་མ་བླངས་པའི་གི་རྣམ་པ་དེ་འདྲ་ཅིག་བཏོན་ཡོད་ས་རེད། དེ་གི་ཨ་ནི་རྒྱུ་མཚན་ལ་བརྟེན་ནས། ད་རྒྱུ་མཚན་གཙོ་བོ་དེ་གསུམ་ལ་བརྟེན་ནས་ཨ་ནི་ཌོ་ནལ་ཊམ་ཕ་གི་ད་སྙིང་ནད་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་རྒྱ་གར་ལ་དམིགས་བསལ་གྱི་སྒོ་ཁྲལ་རྒྱག་རྒྱུ་རེད། དེ་ནས་འཇིགས་སྐུལ་གཏོང་རྒྱུ་ཟེར་གི་རེད་བ། ད་དེ་འདྲ་རེད་ཟེར་ནས་བཤད་བསྡད་ཀྱི་འདུག་ཡིན་པ་ཡིན་ནའི་ད་གནས་ཚུལ་གཞན་པ་འགའ་བཤད་མཁན་ཚོ་གི་རྒྱུ་མཚན་དེ་འདྲ་ཡིན་ན། ཨ་ནི་གཙོ་བོ་དེ་ཅི་ཟེར་གི་རེད་གོ། རྒྱ་གར་གྱིས་ཨ་མི་རི་ཀ་གི་དངོས་ཟོག་ཐོག་ལ་སྒོ་ཁྲལ་ཤུགས་ཆེན་པོ་རྒྱག་རྒྱུ་དེ་དངོས་ཡོད་ཡིན་དུས། དེ་ཚོང་འབྲེལ་གཅིག་གི་གནས་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན་དེ་ཅི་ཟེར་གི་རེད་གོ། ཚོང་འབྲེལ་ད་ཅི་དྲང་བདེན་གྱི་ཚོང་འབྲེལ་ཟེར་ཡ་ཅིག་ཡོད་རེད་བ། དེ་མ་ཡིན་པ་གི་དངོས་ཡོད་གནས་སྟངས་ཅིག་རེད་ཟེར་དེ་འདྲ་ཅིག་བཤད་ཀྱི་འདུག་གཉིས་པ་དེ་འདྲ་ཡིན་ན། ད་རྒྱ་གར་གྱིས་ར་ཤི་ཡ་གི་སྣུམ་སྤྲང་མོ་དེ་འདྲ་ཅིག་ཉོ་ཚར་ལེ། ད་རྒྱ་གར་འདྲ་ཆ་མཚོན་པ་ཡིན་ན་ར་ཤི་ཡ་གི་སྣུམ་དེ་ཚོ་ཉོ་མཁན་ད་ཆེས་ཆེ་ཤོས་གཉིས་པ་དེ་འདྲ་བརྩིས་བསྡད་ཀྱི་འདུག་བ། དེ་ཡིན་ཙང་མ་ད་དེ་འདྲ་ཅིག་མུ་མཐུད་ནས་བཤད་བསྡད་དུས་དེ་གི་རང་བཞིན་གྱིས་ར་ཤི་ཡ་གི་དཔལ་འབྱོར་ལ་མགྱོགས་ཚད་ཆེན་པོ་ཅིག་འགྲོ་བསྡད་པ། དཔལ་འབྱོར་ལ་མགྱོགས་ཚད་ཆེན་པོ་ཅིག་འགྲོ་ཚར་དུས་དེ་གི་རང་བཞིན་གྱིས་ཨ་ནི་ཅིག་དམག་གི་སྟོབས་ཤུགས་དེ་ཤུགས་ཆེན་པོ་ཅིག་འོང་ཐུབ་རྒྱུ་དེ་འདྲ་ཅིག་བཤད་བསྡད་ཀྱི་ཡོད་པ་དེ་དངོས་ཡོད་གནས་སྟངས་རེད། དེ་ཡིན་དུས་ཨ་ནི་རྒྱ་གར་གྱིས་དེ་ཁས་ལེན་མི་ཐུབ་པ། ཁོ་རང་ཚོ་གི་ཁེ་ཕན་དེ་རྒྱལ་ཁབ་གཞན་པ་གི་སྲུང་སྐྱོབ་ཅི་ཟེར་གི་རེད་གོ། ད་སྐྱོབ་ཡག་གི་ཆེད་དུ། དཔེར་ན་ད་ཡུ་ཁུ་རེན་དེ་མི་རེད། དེ་ཡིན་ཙང་པ་ད་ཡུ་ཁུ་རེན་དེ་སྐྱོབ་ཡག་གི་ཆེད་དུ་ཁོ་རང་ཚོ་གི་ཁེ་ཕན་དེ་བློས་མ་གཏོང་ནས་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་རེད་ཟེར་ནས། དེ་དངོས་ཡོད་གནས་སྟངས་རེད་ཟེར་ནས་དེ་འདྲ་བཤད་བསྡད་གི་འདུག་ད་གནས་ཚུལ་ཁ་ཤས་ནས་ཐོན་པ་ཡིན་ན་རྒྱ་གར་སྲིད་གཞུང་གི་ཡང་ཅི་ཟེར་གི་རེད་གོ། ཡུ་ཁུ་རེན་ན་ག་རེ་ཡོང་གི་ཡོད་མེད་དེ་ཁོ་རང་ཚོ་ཇུས་གཏོགས་མེད་དེ། ར་ཤི་ཡ་དང་མཉམ་དུ་ཁོ་རང་ཚོ་ཚོང་འབྲེལ་བྱེད་རྒྱུ་དེ་ཁོ་རང་ཚོ་གི་ཁེ་ཕན་གྱི་ཆེད་དུ་ཡིན་ཟེར་གི་དེ་འདྲ་གི་སྐད་ཆ་བཤད་ཚུལ་གསར་འགྱུར་ཁ་ཤས་ནང་ལོགས་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། དེ་ཡིན་ཙང་པ་ད་དེ་ཚོ་གི་ཐོག་ནས་བཤད་པ་ཡིན་ན། ཕྱོགས་གཅིག་ནས་བཤད་ན་འགྲིག་པ་རེད། ཕྱོགས་གཅིག་ནས་བཤད་ན་མ་འགྲིག་པ་ཅིག་ད་བསམ་བློ་ཆུང་ཆུང་གཅིག་གི་ངོས་ནས་བཤད་པ་ཡིན་ན། རྒྱལ་ཁབ་སོ་སོ་གི་བདེ་འཇགས་དང་དེ་ཚོ་གི་ཆེད་དུ་ཨང་དང་པོ་བརྩིས་ནས་གཞན་པ་ཚོ་གལ་ཆེ་མི་འཛིན་ཡ་དེ། ད་ཌོ་ནལ་ཊམ་ཕ་ཁོ་རང་གི་ཨ་མི་རི་ཀ་ཨང་དང་པོ་འཛིན་རྒྱུ་ཟེར་ནས་དེ་དང་གཅིག་པ་འདྲ་ཅིག་རེད་ནི་ལེ་རེད་བ། ད་དེ་འདྲ་གི་ཐོག་ནས་བཤད་ན་ཨ་ནི་ཅིག་རྒྱལ་ཁབ་གལ་ཆེན་པོ་གི་ཐོག་ནས་གཞན་པ་དེ་ཚོ་གལ་མི་ཆེ་བའི་ཐོག་ནས་ད་རྒྱལ་ཞེན་གྱི་བསམ་བློ་ཅིག་ཡོད་ཟེར་ཡ་ཅིག་ཡོད་རེད་བ། རྒྱལ་ཞེན་རིང་ལུགས་པ་གི་ནེ་ཤ་ནལ་ལི་ཛམ་དེ་འདྲ་གི་ཐོག་ནས་གཏོང་བ་ཡིན་ན་རྒྱ་གར་གྱི་བྱེད་སྟངས་དེ་འགྲིག་བསྡད་པ་འདྲ་ཅིག་ད་དེ་མ་ཡིན་པ་གི་རྒྱ་ཆེ་ཟེར་ནས་བཤད་ནས་ད་ང་རང་ཚོ་སྡུག་བསྔལ་མྱོང་འདོད་མེད་པ་ནང་བཞིན་གྱི་ད་ལྟ་མྱོང་བཞིན་པའི་གི་ད་ཡུ་ཁུ་རེན་དེ་ཚོ་དམག་རྒྱག་པ་ཡིན་ན་དེ་འགྲིག་གི་མེད་དུས། ཨ་ནི་ཁོ་རང་ཚོ་གི་ད་སྣུམ་ཉོ་བསྡད་ཡ་དེའི་གི་ད་དོན་དངོས་ཀྱི་ཐོག་ནས་ར་ཤི་ཡ་གི་དཔལ་འབྱོར་ལ་ཧ་ལས་པ་གི་ཕན་ཐོགས་གཞོགས་འདེགས་ཆེན་པོ་བྱས་བསྡད་པ་དེ་དངོས་གནས་དང་རེད་བ། དེ་ཡིན་ཙང་པ་ད་དེ་འདྲའི་འགྲིག་གི་མེད་དུས་དེ་བྱས་ན་འགྲིག་གི་མི་འདུག་ཁོ་རང་ཚོ་ལ་བསམ་ནང་ཞིག་གཏོང་དགོས་འདུག་ཟེར་ཡ་གི་འགྲོ་བ་མི་ཚང་མ་གཅིག་མཚུངས་ཡིན་པའི་གི་བསམ་བློ་འདུ་ཤེས་དེ་འདྲ་ཅིག་ཁུར་བའི་གི་ཐོག་ནས་ཨ་ནི་སྐད་ཆ་བཤད་ཡོང་ན། ཨ་ནི་རྒྱ་གར་གི་བྱེད་སྟངས་དེ་ཀུན་སྤྱོད་དང་མི་མཐུན་པ་གི་ལས་ཀ་ཅིག་རང་བཞིན་གྱི་ཆགས་བསྡད་པ་དེ་འགལ་ཟླ་ཅིག་རང་བཞིན་གྱི་རེད་འདུག་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་འདུག་ལེ་རེད། དེ་ཡིན་ཙང་པ་ད་དེ་འདྲ་གི་འགལ་ཟླ་མང་པོ་གི་ཐོག་ནས་ད་ལྟ་ཨ་ནི་ཅིག་ར་ཤི་ཡ་ཟེར་རྒྱ་གར་དང་ཨ་མི་རི་ཀ་གཉིས་ཀྱི་གནས་སྟངས་དེ་འདྲ་ཡིན་ན་ཧ་ལས་པ་གི་ཇེ་སྡུག་ཇེ་ངན་དུ་འགྲོ་བཞིན་པ་དང་། ཨ་ནི་བཤད་རྒྱུ་ཤེས་མཁན་འགའ་གི་སྐད་ཆ་བཤད་སོང་ཞུ་ཡིན་ན། ཨ་ནི་ཅིག་གནད་དོན་འདི་མུ་མཐུད་ནས་ཇེ་སྡུག་ཇེ་ངན་ཅིག་སོང་བ་ཡིན་ན་ཁོ་གཉིས་བར་རུ་གི་ད་ཅི་ཟེར་གི་རེད་གོ། རྒྱལ་ཁབ་ཀྱི་གཞུང་འབྲེལ་དེ་ཚོ་ཡང་མཚམས་ཆད་ཡག་གི་ཉེན་ཁ་ཡོད་རེད་ཟེར་ཡག་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་འདུག་དེ་ཚང་མ་གནད་དོན་དེ་འདྲ་དེ་འདྲའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཚོ་ལ་ང་ཚོ་མཉམ་དུ་ལ་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།